ང་ཚོ་ཚེ་སྟོབས་ཀྱི་ཨ་ནི་གྲོགས་པོ་ཌའི་ནོ་སོར་ག་ཅི། ཚེ་སྟོབས་ད། ཚེ་སྟོབས་གྲོགས་པོ་ཌའི་ནོ་སོར་ག་ཅི་མིང་ལ་རེད། ཚེ་སྟོབས་མགྱོགས་པོ། ཚེ་སྟོབས་མགྱོགས་པོ་ལ་ད་ད་མིང་ལ་ད། ད་ལ་ད་ངོ་སྤྲོད་བྱེད་ད། འདི་མིང་ག་རེ་འདི། འདི་མིང་ག་རེ། My favorite is T-Rex. ཨ་མ། My favorite T-Rex. ཨ་ནི། འདི། འདི། འདི་བི་ཊི་རེག་སི་རེད། འདི་མིང་ག་རེ། Brachiosaurus. ཨ། Brachiosaurus. ཨ་ནི་འདི་ཁྱོད་ལག་པ་འཇུ་རྒྱུ་འདི། འདི་མིང་ག་རེ། འདི་མིང་ག་རེ་ལ་ད། འདི་མིང་ཤེས་ཀྱི། འདི་གོ་ཌི། ཨ། གོ་ཌི། ཨ་འདི། འདི་འདི། འདི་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 འདི། འདི་མིང་ག་རེ། Stegosaurus. ཨ་མ། ཨ་ནི་འདི། ཨ། ཆུ་ཌའི་ནོ་སོར། ཨ་ཆུ་ཌའི་ནོ་སོར། འདི། འདི། འདི་ལ་ད། Spinosaurus. ཨམ་རེད། ཨ་ཅི་ག་འདི་ལབ་གི་འདུག་ད་ད་རྫུན་མ་རྫུན་མ་འདི། ཨ་འདི་འདི་འདི་ཚེ་སྟོབས་འདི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 ་ཚེ་སྟོབས་འདི་ཤི་ན་ཚེ་སྟོབས་འདི་མིང་ག་རེ། འདི་མིང་ག་རེ། འདི་Triceratops. ཨ། Triceratops. ཨ་མ་མིང་ཁ་བ་ལ་འདི་ཏའི། འདི་མིང་། འདི་མིང་ཏའི་ཊ་ར་ཊག་སི་རེད་ཤག Triceratops. ཨ་འདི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 ་མིང་ག་རེ། འདི་འདི་འདི་ཨོ་རེན་ཇི་འདི་ཨོ་རེན་ཇི་འདི། Triceratops. ཨོ་རེན་ཇི་འདི་ལེ། Lizard. ཨ། Lizard. ཨ་ལི་ཛར། ལི་ཛར། ཨ་པ་རི་ལི་ཛར་རི་སར་འདི་ལི་ཛར། ད་ཚེ་སྟོབས་ག་ཅི་དེ། ཚེ་སྟོབས་ཌའི་ནོ་སོར་པིག་ཅར་བཟོས་ན་འགྲིག་ས་རེད་ད་ཁྱོད་ཅི། T-Rex གང་ནས་ T-Rex། ཤེས་ཤེས་དེ་རེད། ཨ་འདི་ཁྱོད་ཅི་ཕེ་ཝ་རི་ཊི་རེད། Yes. ཕེ་ཝ་རི་ཊི་རེད། ཨ་མ། Which one is your favorite? ཚེ་སྟོབས་ཁྱོད་ཕེ་ཝ་རི་ཊི་ག་འདི་རེད། འདི་ཊི་རེག་སི་རེད། ངའི་ཕེ་ཝ་རི་ཊི་ལབ་པ་ཡ་ང་འདིར་བསྡད། ཉ་ད་ཚེ་སྟོབས་ག་ཅི་ཌའི་ནོ་སོར་གྲངས་ཀ་རྒྱག་ཡིན་པ་57འདུག་ད་འོ་བས་འདི་ཚར་ཤི། 57འདུག་དེ། 57ག་འདྲ་ལ་འོར་ཚེ་སྟོབས། 57ལ་ད་57། 57, five. ཡིན་ད། Three, four, four. One, two, three. Happy birthday to you. Happy birthday to you. Happy birthday, our young friend. Happy birthday to you. Yay! ཡག་པོ་བྱས་ནས། དེ་གཅིག་ལ་གཅིག་ལ། ད་ང་ཆེའུ་ང་ཆེའུ་ང་ཆེའུ། འདི་ཁྱོད་བོག་སིང་ཚང་དྲན་པས། ཡེ་སིང་། ཨ་མ་དེ་ད་ད། ཨམ་ཅོག་ནང་ལ་མ་ལོ་རང་ཅིག་ག་འདི་དེ་ད་ལོ། ད་ད་དེ་ད་དེ་ཤོ། ཆོ་ཡ་ཤི། དེ་ད་དེ་ད་དེ་ད། ང་སུ་མིང་འདི་ལ། ང་སུ་མིང་འདི་ལ། རེད། ཨ་ཅི་ད་ད། ཨ་ཅི་ད་ད་ལ། ང་སུ་མིང་འདི་ལ། ད་འདི་སུ་མིང་འདི་འདི་གྱོན་དགོས་རེད། འདི་གྱོན་དགོས་རེད་ཁ་ཆེ། ང་སུ་མིང་འདི་ལ། འདི་གི་ཅི་བྱ་བ་འདུག་འདི་བྱེད་ལ་གི། ཆུ་སོས། ཆུ་དེ་རིང་དཔེ་མང་པོ་རྒྱས་དང་ཁོ་ཡོད་ཉེས་པ་ཤིང་ཤི་ཨ། སྐྱིད་པོ་བྱུང་སོང་ཨ་ཚེ་དང་། ད་ལྟ་ཁོ་གཉིས་ཚ་བོ་ཁོ་བོར། ཆེ་ལོ། སུའི་མིང་རྒྱལ་ས་འདི་རེད་ང་ཚོ་རྒྱལ་ཚར་ད། སོ་རི། ང་ཚང་མ་རྒྱལ་ཚར་ཨ་ནི་མོ་རང་སུའི་མིང་གི་ཨིན་སི་ཊྲག་ཊར་རེད། ཨ་ནི་ཁྱེད་རང་ཚོ་སྤོ་བོ་འདི་ཚོ་ཁྲིད་པ་ཡིན་ན་མོས་ལྟ་ཡི་རེད། རའིཊ། ཉ་ལྷ་རུ་འདི་ཤ། འདི་ཤ། སུའི་མིང་ནང་ལོགས་ལ་ཆུ་དེ་ཚ་བོ་རེད་ཤག་ཚེ་སྟོབས་ང་ཚོ་སྒུག་མ་ཤེས། ང་ཚོ་དེ་ཚང་མ་དེ་དེ་ད། ཆུ་ཚ་བོ་རེད་ཤག་ནི་སྐེབ་བྲལ་བྱུང་། ཆུ་ཡིན་ནའི་མི་ཡོད་མང་པོ་འདུག་སྣ་ཁུག་དང་མིག་ཡ་འདྲ་ཚབ་ཤ་གས་འཇོ་འོ་དེ་ཆ། ད་ནང་ལོག་འགྲོ་རེད། མི་ཁ་ཤས་དེ་རིང་དཔེ་སྐྱིད་པོ་བྱུང་ཤག་ར། ཨོ་ཁེ། དེ་རིང་ཆུ་གི་ཚང་མ་ཞིག་ཚུར་སླེབས་ས། ཚུར་སླེབས་ནས་བཱས་ནང་ལ་སླེབས་ཡིན་པ། ཕར་འགྲོ་དུས་ང་ཚོ་ཊེན་ནང་འགྲོ་ཡིན། ཚུར་སླེབས་དུས་བཱས་ནང་སླེབས་ཡིན། ཨ་ནི་འདི་བྱས་ཡ་ཅོ་གཟུགས་པོ་ཉོབ་ཏོ་བྱས་ཡ་ཅོ་ཚེ་སྟོབས་ཏོ་བཱས་ནང་ལ་གཉིད་ཨེ་འདྲ་བྲོ་ཤི། ང་རང་ཡི་གཉིད་བྲོ། ང་ཚང་མ་ཉོབ་ཏོ་འགྲོ་ཆ་ཐང་ཆེན། ད་ཡུན་རིང་པོ་ཅིག་ལ་ཆུ་རྐྱལ་ཅིག་ཡོད་ར། དངོས་གནས་པྲོ་པར་ཆུ་རྐྱལ་ཅོ་ར་འོ་དེ་བྱས་ར་སི་རི་ཡ། ད་ལོ་མང་པོ་དཔེ་ཆུ་ཡག་པོ་ཅིག་རྐྱལ་ར་མ་སོང་། ཨ་ནི་ཆུ་ནང་ལོགས་ལ་འདི་ང་ཚོ་ལྡེམ་ཆུ་རྐྱལ་ཡ། དེ་ད་མ་རྐྱལ་ནི་ལོ་ཡོད་མང་པོ་འགྲོ་སི་ཀེ། ལྡེམ་ཆུ་མ་རྐྱལ་ནི་ར་ཕལ་ཆེར་ལོ་ག་ཚོད་འགྲོ་ཡོད་ན་ང་ད་ལོ་ལྔ་དྲུག་འགྲོ་ཡིན་གྱི་རེད་ད་ཅེས་རྐྱལ་མེད་བ། ད་དེ་རིང་མིན་ཏེ་ཞྭ་མོ་གྱོན་མིག་ཤེལ་གྱོན། ཨ་ནི་ཆུ་བི་ཕིཊ་ཞེ་དྲག་མཐོན་པོ་མིན་ད། ཨ་ནི་པུལ་དེ་འདྲའི་ནང་ལོགས་ཡིན་ན་ཞེ་དྲག་དངངས་སྐྲག་སྐྱེ་གི་མི་འདུག་སྤྱིར་བཏང་ང་ཆུ་ནང་ལོགས་ལ་དཔེ་ཞེད་འདུག་ཡ། དེ་རིང་པུལ་གཙང་མ་བྱས་ར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཡུན་རིང་པོ་ཅིག་ལ་ཨེགས་པི་རི་ཡན་སི་ཆུ་དངོས་གནས་པྲོ་པར་རྐྱལ་བྱས་འོ་དེ་ཆགས། ཡིན་ནའི་ཡང་ཞུ་ཞུ་ད་རྐྱལ་མེད་ཡ། མཉམ་དུ་སྤུ་གུ་བི་ཡོད་ར་སྤུ་གུ་ཡ་མ་ལྟ་བྱས་ནས། ཁོ་མཉམ་དུ་རྩེད་མོ་འདྲ་བོ་རྩེ་བྱས་ནས། ཨ་ནི་ཅོ་ཅོ་གཅིག་བོད་པ་ཅོ་ཅོ་ཞིག་འདུག་ར་བུ་མོ་ཆུང་ཆུང་ཁྱེར་སླེབས་ཤག་བོད་པ་ཅོ་ཅོ་འདི་གིས་ང་ལ་འདི་ཞྭ་མོ་གཡར་ས། ཞྭ་མོ་འདི་ཡིན་རྒྱུ་ར་བུ་མོ་ཆུང་ཆུང་འདི་ག་ཅིག་རེད་ཤག་ར་མོ་གྱོན་གྱི་མི་འདུག་ལ་ས་ཡ། ཨ་ནི་ངའི་ཞྭ་མོ་ཅིག་མི་འདུག་འོ་འདི་འདི་རེད་ཤག་ར་བར་ག་ཅིག་ཡོད་ཨ་རྒྱུ་ཆ། འོ་འདི་ཞྭ་མགོ་ལ་གྱོན་ར་ཡ་ཡ་ཡ་བི་འགྲོ། ང་ལ་འོ་འདི་ཞྭ་མོ་གཡར་ས་ནི་དཔེ་ཡག་པོ་བྱུང་། ཨ་ནི་ཨོ་ཝར་ཨོལ་ཨ་ནི་ཨེགས་པི་རི་ཡན་སི་སྐྱིད་པོ་བྱུང་སོང་། ད་ང་ཚོ་འདི་YMCA་གི་ཇིམ་མེམ་བར་ཤིབ་བཟོས་ཤག་ར། ཨ་ནི་ས་ཁ་ས་ནི་ད་ཇིམ་མེམ་བར་ཤིབ་བཟོས་ནི་ཧབ་ཏ་གཅིག་འགྲོ་གོ། ང་ད་ཅེ་འགྲོ་ཡ་ར་མ་སི་ར་ཡ། ག་ཅི་ལ་ན་ཝིག་ཌེ་སི་ལ་ནི་ལས་ཀ་འགྲོ་གོ་ར། ལས་ཀ་འགྲོ་ཚུར་སླེབས་ནང་ལ་ཨ་ནི་ཁ་ལག་ཟ་ཨ་ནི་ལས་ཀ་ནི་ཚུར་སླེབས་དུས་ཐང་པའི་ཆེ་འགྲོ་འདུག་ཨ་ནི་ཇིམ་ཕར་སི་ཊའིམ་ར། ཕར་སི་ཊའིམ་ཡིན་དུས་ཙམ་པ་ཕེ་མི་ལི་ཆ་མེད་ན་སོ་སོ་གཅིག་པུ་གཅིག་འགྲོ་ཡ་ཉོབ་གི་འདུག་མི་འདུག་ད་ང་ནེག་སི་ད་ས་ཆ་འདི་དེ་རིང་མཐོང་ར། ཨ་ནི་ད་ང་འགྲོ་ཡ་ཡིན་འདི། ད་ཇིམ་འགྲོ་དགོས་བསམ་སི་ལས་ཀ་ནས་ཚུར་སླེབས་དུས་ཙམ་པ་ལ་དུག་ལོག་རྙེད་ནས་ཁྱེར་ཏེ་འགྲོ། ཨ་ནི་ལས་ཀ་ནས་ཚུར་ཤོར་སླེབས་དུས་ཙམ་པ་ལ་ཇིམ་འགྲོ་དགོས་བསམ་སི། ཨ་ཡོ། ད་ད་ལྟ་ག་བྱས་འགྲོ་ཡ་ཡིན་ལབ་ན་ར། དེ་ཨེལ་མོས་ད། ཨེལ་མོས་དེ་རང་ལ་རྒྱ་མི་མ་སཱཇ་བཏང་ས་འབྱོར་ད་འོ་དེ་འགྲོ་ཡ་དེ་རིང་། རྐང་པ། ངེད་ཀྱི་མ་སཱཇ་པེ་ཀེཇ་ཡོད་ར་པེ་ཀེཇ་གཉིས་ལྷག་ཡོད་ད། ལོ་གཅིག་ལ་པེ་ཀེཇ་10་ཡོད་རེད། 10་ནས་ད་ང་ལ་གཉིས་ར་གཉིས་ལྷག་ཡོད། འོ་འདི་འགྲོ་ཡ། དེ་རིང་གནམ་གཤིས་ད་དཔེ་ཡག་པོ་འདུག་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་ད་སྐྱིད་པོ་ཆགས་ཚར་ཤག་རླུང་བུ་གྲང་མོ་ཏིས་འདུག་ར་ཡིན་ནའི་ཧ་ལས་གྲང་མོ་མི་འདུག་ཨ་ནི་གཅིག་ཡ། རླུང་བུ་འདི་བསིལ་བོ་བྱེད་འོ་འདི་རེད་ཤག་གནམ་གཤིས་སྐྱིད་པོ་དྲག་ What's your name? You watch my video. What's your name? ནེམ་ཤེས་ཀྱི་མེད་ད་ཁྱོད། What's your name? Abu Kama? Hey. What's your name, Abu Kama? Yeah. What you doing there? ཁྱོད་མཉམ་དུ་འགྲོ་ཡ་མེད་པ་What you doing there? Hello, can you dance? Can you dance for me? Can you dance? Can you dance? ལ་དྲན་པས། What can I dance, bro? Bro. Bye bye, I'm gonna miss you. Bye bye, I'm gonna miss you. Bye bye. Welcome. སེ་མ་རེད་སེ་མ་རེད། སེ་མ་རེད། དང་པོ་སྐད་ཆ་ཡག་པོ་བྱེད་ལ་ད་ནི་ངེད་ཀྱི་བའི་ལ་ཅོ། ལ་ད། དེ་ལ་ཤོ་ག་འདྲ་ལ་ཡི་ལ་ད། Abu Kama, what you doing there? ཨ་ནི་ག་ལས་གཞན་པ། What you doing there? ཨ་ནི། What you doing there? ག་ཞིག་ནི་མིས་བྱེད་ཀྱི་ད་ཁྱོད། Did you miss? མིས་བྱེད་ཀྱི་འདུག་ཨ་ལེ། What you doing with the dog? What you doing with dog? Why you not coming here ལབ། ལ་ད། You bite Coming. and no, you bite and you and what you do when what you do and this one, what you do at dog? What you doing that? That's my. ད་ཁོ་གི That's not. That's not. Not nice. That's bad. You do know to the dog. ཅིག་སེ་ཨ། You do not do the dog. ཁྱོད་སྦག་སྦག་ཁྱོད་སྦག་སྦག་བཏང་ནི་ཡ། ཁྱི་ཁོ་དུས་ལྟར་བི་ལོག་ཅིག་ལ་ཁྱི་ཅིག་ལི་ཡ་ཡ། འོ་འདི་ལ་ཡོད་ཟེར། ཨ་ལས་ཁྱོད་སྦག་སྦག་ཁྱོད་བའིག་བཏང་ནི་ལས་ཌོག་ཅིག་དོ་ལས། ཁྱོད་ག་རེ་བྱེད་ཡོད་ལས། That's bad ལས། ཁྱི་ལ་འདི་བྱས་ཡ་མར་ལ་འོར་ད་གོ། Did I did something wrong? What? What ལས། I come to New York, okay? I come to New York. I'm coming New York. I'm gonna see you, okay? Okay. We're gonna go back. ཁྱོད་འགྲོ་ཡིན་པས། ཁྱོད་ཨིན་ཌི་ཡ་འགྲོ་ཡིན་པས། Yes. ལབ་ལ་ཡག་པོ་བྱིན་ལ་ད། Okay, bye bye. ཨ་ལ་མ་ང་ཨིན་ཌི་ཡ་སླེབས་ཡིན་ལབ། India dying, okay? Bye bye.